མི་མང་པོ་མཉམ་དུ་འཛོམས་ནས་མཉམ་དུ་རུབ་ནས་རྩེད་མོ་རྩེ་བོ། དེ་ག་ལ་རེད། སྒོར་གཞས་རྒྱབ། མ་རེད་མ་རེད། རྩེད་མོ་རྩེ་བ། རྩེད་མོ་ཡོད། རྩེད་མོ་མི་འདི་མི་མང་པོ་མཉམ་དུ་གྱུར་ནས་རྩེ་བ། དེ་ཚོགས་པ་འདི་ག་ལ་རེད། ཚོགས་འདུ་ཚོགས། ལྷན་འཛོམས་རྩེ་བ། མ་རེད། རྩེད་མོ་རྩེ་གི་ར། ད་རྩེད་མོ་རྩེ་ན། རྐང་རྩེད་སྤོ་ལོ་རྩེ་བ། རྩེད་མོ་རྩེ་ན་རོ། རུབ་means རྩེད་མོ་རྩེ་ན་ཁག་གཉིས་དགོས་ར། ཁག་གཉིས། རུ་ཁག་གཉིས། རུ་ཁག་གཉིས། རུ་ཁག་རུ་ཁག་ཊིམ་ལབ་ན་རུ་ཁག་སྐྱོན་དང་དོན་ཤེས་དྲི་བ་དྲི་གི་དྲི་བ་དྲི་བ་དྲི། ཐ་མ་འགྲོ་ཐེངས་རོ་ཨ། དུ་དོབ་ད་གཡུག་ས་ཞིག་ད། གཡུག་ས་དེ་ག་ལ། གད་སྙིགས་དོབ་ད་བླུགས་ས། གོ་དེ་བླུགས་ས། གོ་དེ་བླུགས་ས་མ་རེད། དེ་ཊྲེ་རེད་ད། ཐ་མ་བླུགས་ས་མ་རེད། རེད་མི་འདུག་པས། དེ་ཡོང་བ་མི་འདུག་ཡ།